བསྟན་ཡག་གི་ཚིག་དེ་གི་སྒྲ་བསྟན་ཐུབ་ངེས་ཀྱི་ཚིག་ཅིག་ཡིན་ན། ངག་དེ་གི་སྒྲ་མི་རྟག་པ་བསྟན་ཡོང་ངེས་ཀྱི་ཚིག་ཅིག་ཡིན་ན། དེ་ཚིག་དེ་གི་རྗེས་འདེད་ཀྱི་ཀུན་སློང་དུ་འབྲེལ་དགོས་རེད་བ། རྗེས་འདེད་ཀྱི་ཀུན་སློང་ལ་སྒྲ་མི་རྟག་པ་རྗེས་འདེད་ཀྱི་ཀུན་སློང་ངེས་དུ་སོང་དགོས་རེད། སྒྲ་མི་རྟག་པ་རྗེས་འདེད་ཀྱི་ཀུན་སློང་ངེས་དུ་སོང་ཡིན་ཙང་དེ་ཀུན་སློང་དེ་སྒྲ་མི་རྟག་པ་རྟོགས་པའི་བློ་མ་ཡིན་ན་ཡང་སྒྲ་མི་རྟག་པ་འཛིན་པའི་བློ་ཞིག་ཏན་ཏན་ཆགས་དགོས་རེད་ད་ཁོ། དེ་འདྲ་ཡིན་ཙང་དེ་འདྲའི་གི་ཀུན་སློང་དེ་སྒྲ་མི་རྟག་པ་དང་འབྲེལ། ཨ་ནི་ཀུན་སློང་སྒྲ་མི་རྟག་པ་དང་འབྲེལ་འོང་དུས་སྐབས་ལ་ད། ཀུན་སློང་དེས་དྲངས་པའི་ཨ་ནི་སྒྲ་མི་རྟག་པ་ཞེས་བརྗོད་པའི་གི་སྒྲ་དེ། སྒྲ་མི་རྟག་པ་དང་བརྒྱུད་ནས་བསྟན་པ་འདྲ་པོ་ཅིག་ཆགས་སྟངས་འདྲ་པོ་ཅིག་དེ་འདྲའི་ཅིག་ཡིན་གྱི་རེད་གསུངས་འདུག་ད་དེ་འདྲ་ཡིན་པ་ཡིན་ན། ཨ་ནི་ནམ་རྒྱུན་ང་ཚོ་དེ་རེད་བ་ད། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དེ་ཆོས་ཅན་ཟེར། ཁོ་རང་གི་བརྗོད་བྱ་སྒྲ་མི་རྟག་པ་དང་འབྲེལ་བར་ཐལ། དེ་འབྲེལ་ཟེར་ན་བུམ་པ་མི་རྟག་པ་ཞེས་བརྗོད་པའི་སྒྲ་ལྟ་བུ་དེ་ཆོས་ཅན། ཁོ་རང་གི་བརྗོད་བྱ་བུམ་པ་མི་རྟག་པ་དང་འབྲེལ་བར་ཐལ། དེ་ཡིན་ན་དཔེར་ན་མངོན་མཐོ་ངེས་ལེགས་བསྟན་པའི་གི་རྗོད་བྱེད་ཀྱི་སྒྲ་ཞིག་ཡོད་རེད་བ། མངོན་མཐོ་མངོན་པར་མཐོ་བ་དང་ངེས་པ་ལེགས་པར་བསྟན་པའི་གི་རྗོད་བྱེད་ཀྱི་སྒྲ་ལྟ་བུ་དེ་རང་གི་བརྗོད་བྱ་མངོན་མཐོ་ངེས་ལེགས་དང་འབྲེལ་བར་ཐལ། དེ་འབྲེལ་གྱི་མ་རེད་གསུངས་པ་རེད། དེ་འབྲེལ་གྱི་མ་རེད་ཟེར་མི་འོག་ལ། འོག་ལ་ད་ཚད་མ་རྣམ་འགྲེལ་གྱི་རྩ་བ་ནང་བྱས་ན། གཉིས་བསྟན་དགོས་རེད་ག་རེ་ཟ་འོག་མ་དེ་ལ། ཨ་ནི་མ་གི་ཤུགས་གོང་གོང་དེ་ལ་འདི་གསུངས་རེད་བ་རྣམ་འགྲེལ་རྩ་བ་ནང་ལ། སྒྲ་རྣམས་དངོས་དང་ལྷན་ཅིག་ཏུ། སྒྲ་རྣམས་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར། དེ་ལས་དེ་གྲུབ་མི་འཐད་དང་། སྨྲ་བའི་བསམ་པ་བརྟན་པར་བྱེད་ཟེར། རྗོད་བྱེད་ཀྱི་སྒྲ་ཡི་རྟགས་ལ་བརྟེན་ནས་ཨ་ནི་བརྗོད་བྱ་དཔོག་ཐུབ་ཀྱི་མ་རེད། དཔོག་མི་ཐུབ་པ་ག་རེ་ཟེར་ན། རྗོད་བྱེད་ཀྱི་སྒྲ་དང་བརྗོད་བྱའི་དོན་གཉིས་པོ་དེ་ཨ་ནི་བདག་གཅིག་འབྲེལ་དང་དེ་ཤུགས་འབྲེལ་གྱི་འབྲེལ་བ་གང་ཡང་མེད། སྒྲ་རྣམས་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར། དེ་ལས་དེ་གྲུབ་མིན་གསུངས་པ་རེད། རྗོད་བྱེད་ཀྱི་སྒྲ་གཏན་ཚིགས་བཀོད་པ་ཡིན་ན་བརྗོད་བྱ་དཔོག་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྗོད་བྱེད་ཀྱི་སྒྲ་དང་བརྗོད་བྱའི་དོན་གཉིས་པོ་དེ་ལ་འབྲེལ་བ་མེད་པ་གསུངས་ཡོད་རེད། དེའི་འོག་གི་མ་གི་ལེའུ་གཉིས་པ་ནང་ལ་དེ་འདྲ་གསུངས་ཡོད་རེད་མགོ་ནས་མར། ཨ་ནི་ག་རེ་ཟ། སྨྲ་བ་པོ་ཡི་བྱེད་པོ་ཡིས། སྨྲ་བ་པོ་ཡི་བྱེད་པོ་ཡིས། དེ་ཀུན་བློ་ལ་རག་བསལ་བས། དེ་ལ་སྒྲ་ནི་ཚད་མ་ཉིད། དོན་གྱི་སྟེང་ནས་རྗོད་བྱེད་མིན་གསུངས་འདུག་ཨ། ད་མངོན་མཐོ་ངེས་ལེགས་བསྟན་པའི་གི་རྗོད་བྱེད་ཀྱི་སྒྲ་དེ། ག་རེ་དཔོག་པའི་གཏན་ཚིགས་ཆགས་བསྡད་ཀྱི་རེད་ཟེར་ན། རང་གི་རྗེས་འདེད་ཀྱི་ཀུན་སློང་སྤངས་པའི་གཏན་ཚིགས་ཆགས་ཀྱི་རེད་མ་གཏོགས། བརྗོད་བྱ་གི་མངོན་མཐོ་ངེས་ལེགས་སུ་གོ་བར་བྱེད་པའི་གཏན་ཚིགས་ཡང་དག་ཆགས་ཀྱི་མ་རེད་གསུངས་པ་རེད། ག་རེ་ཟེར་ན། བརྗོད་བྱ་གི་ཀུན་སློང་སྤངས་པར་བྱེད་པའི་གཏན་ཚིགས་ཆགས་ཀྱི་རེད། རྗེས་འདེད་ཀྱི་ཀུན་སློང་སྤངས་པར་བྱེད་པའི་གཏན་ཚིགས་ཆགས་ཀྱི་རེད་མ་གཏོགས། བརྗོད་བྱའི་གི་དོན་མངོན་མཐོ་ངེས་ལེགས་སྤངས་པའི་གཏན་ཚིགས་མི་ཆགས་པ་ག་རེ་ཟེར་ན། རྗོད་བྱེད་ཀྱི་སྒྲ་དེ་དང་བརྗོད་བྱའི་དོན་མངོན་མཐོ་ངེས་ལེགས་གཉིས་པོ་དེ་ལ་འབྲེལ་བ་ཡོད་མ་རེད། དེ་འདྲ་ཡིན་ཙང་བརྗོད་བྱ་གྲུབ་ཀྱི་མ་རེད་གསུངས་འདུག་ཨ། འོ་དེ་རེད། ག་རེ་ཟ། རྟེན་བཅས་ཤེས་བྱ་ཀུན་ལ་ཚད་མར་བཅས་པས། དེ་ལས་འདས་དོན་གྲུབ་པའི་ཕྱིར། ཐུབ་པ་ཚད་མར་དྲན་པ་ཅིའི་ཕྱིར་ཞེ་ན་གསུངས་རེད། རྟེན་བཅས་ལ་སོགས་པའི་རྗོད་བྱེད་ཀྱི་སྒྲ་རྣམས། རང་ཕྱོགས་ཀྱི་ཆོས་སུ་གྲུབ་པའི་གཞིར། མངོན་མཐོ་ངེས་ལེགས་སུ་གོ་བར་བྱེད་པའི་རྗོད་བྱེད་ཀྱི་འབྲས་རྟགས་ཡང་དག་མིན་པར་ཐལ། དེ་ལ་རྗོད་བྱེད་ཀྱི་སྒྲ་རྣམས་ནི། རང་སྨྲ་བ་པོའི་བྱེད་པ་རྗེས་འདེད་འཇུག་པའི་ཡུལ། ཉན་པ་པོའི་བློ་ལ་རབ་ཏུ་གསལ་བའི་དེ་གང་ཡིན་པ་དེ་དཔོག་པའི་གི་ཚད་མ་དེ་རྟགས་ཡང་དག་ཡིན་པའི་ཕྱིར་གསུངས་ཡོད་རེད། འོ་དེ་ག་རེ་ཟེར་དགོས་རེད་ཟེར་ན། མངོན་མཐོ་ངེས་ལེགས་བསྟན་པའི་རྗོད་བྱེད་ཀྱི་སྒྲ་དེ། བརྗོད་བྱ་མངོན་མཐོ་ངེས་ལེགས་དཔོག་པར་བྱེད་པའི་གཏན་ཚིགས་མ་རེད། རྗེས་འདེད་ཀྱི་ཀུན་སློང་། རེད་བ། བརྗོད་བྱའི་དོན་མངོན་མཐོ་ངེས་ལེགས་ཆགས་ནས། དེ་ཕར་གཞན་ལ་གསལ་བར་བྱེད་པའི་ཀུན་སློང་དཔོག་པར་བྱེད་པའི་གཏན་ཚིགས་ཆགས་འགྲོ་གི་རེད་མ་གཏོགས། བརྗོད་བྱ་ནི་དཔོག་པར་བྱེད་པའི་གཏན་ཚིགས་ཆགས་ཀྱི་མ་རེད་གསུངས་པ་རེད། དེ་ཡིན་ཙང་། བརྗོད་བྱ་གི་མངོན་མཐོ་ངེས་ལེགས་དང་། རྗོད་བྱེད་ཀྱི་མངོན་མཐོ་ངེས་ལེགས་བསྟན་པའི་རྗོད་བྱེད་ཀྱི་སྒྲ་གཉིས་པོ་དེ་ལ་འབྲེལ་བ་ཡོད་མ་རེད་ཟེར་གཅིག་གསུངས་འདུག་བ། གཅིག་བྱས། གཉིས་པ་དེ་ལ། ད་གིན་གོང་ལ་སྒྲ་རྣམས་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར། དེ་ལས་དེ་གྲུབ་མི་འཐད་དང་། སྨྲ་བའི་བསམ་པ་བརྟན་པར་བྱེད་ཞེས་པའི་ཚིག་དེས་ག་རེ་བསྟན་པ་རེད་ཟེར་ན། ཨ་ནི་རྗོད་བྱེད་ཀྱི་སྒྲ་དང་བརྗོད་བྱའི་དོན་གཉིས་པོ་དེ། བདག་གཅིག་འབྲེལ་གྱི་འབྲེལ་བ་དང་དེ་ཤུགས་འབྲེལ་གྱི་འབྲེལ་བ་གང་ཡང་མེད་པ་ཡིན་ཙང་ནི། རྗོད་བྱེད་ཀྱི་སྒྲ་ཡི་རྟགས་ལ་བརྟེན་ནས་བརྗོད་བྱ་གི་དོན་དེ་དཔོག་ཐུབ་ཀྱི་མ་རེད། ད་འོ་ན་གང་འདྲས་སེ་དཔོག་གི་རེད་ཟེར་ན། རྗོད་བྱེད་ཀྱི་སྒྲ་ཡི་རྟགས་ལ་བརྟེན་ནས་ཨ་ནི་རྗེས་འདེད་ཀྱི་ཀུན་སློང་དཔོག་པར་བྱེད་པ་ཅིག་དགོས་ཀྱི་རེད་གསུངས་འདུག་བ་ད། དེ་རྩ་བ་ནས་གསལ་པོ་ཐོན་གྱི་འདུག་བ། སྒྲ་རྣམས་དངོས་དང་ལྷན་ཅིག་ཏུ། མེད་ན་མི་འབྱུང་ཉིད་མེད་ཕྱིར་ཟེར་ཏེ། སྒྲ་ཟེར་ཙང་རྗོད་བྱེད་ཀྱི་སྒྲ་དེ་རེད་བ། དངོས་ཟེར་དུས་ཙང་ནི། བརྗོད་གཞི་དངོས་པོ་དེ་རེད་བ། རྗོད་བྱེད་ཀྱི་སྒྲ་དང་བརྗོད་གཞི་དངོས་པོ་གཉིས་པོ་དེ་གསུངས་པ་རེད། སྒྲ་རྣམས་དངོས་དང་། ལྷན་ཅིག་ཏུ་མེད་ན་མི་འབྱུང་ཉིད་མེད་ཕྱིར་ཟེར་ན། ལྷན་ཅིག་ཏུ་མེད་ན་མི་འབྱུང་ཉིད་མེད་ཕྱིར་ཟེར་ན། ཨ་ནི་དེ་འདྲའི་གི་རྗོད་བྱེད་ཀྱི་སྒྲ་དང་བརྗོད་གཞི་གི་དོན་གཉིས་པོ་དེ་བདག་གཅིག་འབྲེལ་གྱི་འབྲེལ་བ་དང་དེ་ཤུགས་ཀྱི་འབྲེལ་བ་གང་ཡང་ཡོད་མ་རེད། དེ་མེད་པ་ཡིན་ཙང་ནི་དེ་ལས་དེ་གྲུབ་མིན་གསུངས་པ་རེད། དེ་ལས་དེ་གྲུབ་མིན་ཟེར་ན། རྗོད་བྱེད་ཀྱི་སྒྲ་ཡི་རྟགས་ལ་བརྟེན་ནས་བརྗོད་བྱའི་དོན་དེ་དཔོག་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལས་དེ་གྲུབ་མིན། ད་འོ་ན་རྗོད་བྱེད་ཀྱི་སྒྲ་ཡི་གཏན་ཚིགས་ལ་བརྟེན་ནས་ག་རེ་དཔོག་ཐུབ་ཀྱི་རེད་ཟེར་ན། དེ་དག་སྨྲ་བའི་བསམ་པ་བརྟན་པར་བྱེད་གསུངས་འདུག་ད། ད་སྨྲ་བའི་བསམ་པ་དཔོག་གི་རེད། ད་རྗེས་འདེད་ཀྱི་ཀུན་སློང་དཔོག་པར་བྱེད་ཀྱི་རེད་ཟེར། རྗེས་འདེད་ཀྱི་བསམ་པ་དེ་ག་རེ་ཟེར་ན། རྗོད་བྱེད་ཀྱི་སྒྲ་ཡི་གཏན་ཚིགས་ལ་བརྟེན་ནས་དཔོག་ཐུབ་ཀྱི་རེད་གསུངས་པ་རེད། དེ་གཉིས་གཉིས་རེད་སོང་ཨ། ད་དེ་གཉིས་གཉིས་དེ་ཕྱོགས་གཅིག་ལ་འཁྱེར་དགོས་རེད། དེ་གཉིས་གཉིས་ཕྱོགས་གཅིག་ལ་འཁྱེར་ནས་ཨ་ནི་ད་ལྟ་འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ཁྱེད་ཀྱིས་ག་རེ་གསུངས་འདུག་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་དང་ཨ་ནི། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དང་། དེ་དག་ངེས་པའི་རྟོག་པ་ལ་སོགས་པའི་དངོས་པོ་རྣམས་ཀྱི་ཐ་སྙད་དེ་ཀུན།